རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ཉེ་ཆར་ཨ་མི་རི་ཀའི་སྨན་སྦྱོར་བཟོ་གྲྭ་ཞིག་གིས་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་ཀྱི་གྲུབ་འབྲས་ཡག་པོ་སོན་པའི་གནས་ཚུལ་བཟང་པོ་ཞིག་ཐོན་ཡོད་རེད། དེའི་སྐོར་ལ་ང་ཚོའི་ཨ་རིའི་John Hopkins གཙུག་ལག་སློབ་གྲྭ་ལ་བཞུགས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས་ང་ཚོའི་ལས་རིམ་ལ་སླར་ཡང་འདུག་སེ་ཕེབས་རོགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཉེ་ཆར་འདུག་སེ་ད་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་དེའི་གྲུབ་འབྲས་ཡག་པོ་90%ལྷག་དེ་འདྲའི་སོན་གྱི་ཡོད་པ་གནས་ཚུལ་ཞིག་ཐོན་ཡོད་རེད། དེ་ཟེར་དུས་ད་སྨན་ཁབ་དེ་ལ་ནུས་པ་ག་འདྲས་ཅིག་ཡོད་པ་དེ་གནད་འགག་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་Pfizer གི་སྔོན་འགོག་ཁབ་དེའི་ནུས་པ་དེ་90%ཅིག་ད་ཐོན་ཡོད་རེད། ད་ཡིན་ནའི་ཁོ་དུས་དེབ་ནང་ལོགས་ལ་ད་འགྲེམས་སྤེལ་བྱེད་རྒྱུ་རེད། ཡིན་ནའི་ད་ཚགས་པར་ནང་ལ་བཀྲམ་ཡོད་རེད། 90%ལབ་དུས་དཔེ་ཡག་པོ་རེད། ནམ་རྒྱུན་ཡིན་ན་ང་ཚོ་ཆམ་པའི་སྨན་དང་དེ་ཚོ་རྩིས་རྒྱབ་དུས་ཁབ་དེ་ཚོ་50%དེ་འདྲའི་འདྲ་བོ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་90%ཅིག་ཁོས་ཀྱི་ན་ཚ་དེ་འགོག་གི་ཡོད་རེད་ལབ་དུས་ཁོ་ན་ཚ་འགོག་ཡག་གི་ཤུགས་དང་མ་སོང་ན་ཧང་སང་ཡ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཨེམ་ཆི་ལགས་ད་ད་རེས་ཁ་སང་འཛམ་བུ་གླིང་ཡོངས་ལ་ཡང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་བ་དང་ནད་པ་མང་དུ་ཕྱིན་པའི་གནས་སྐབས་དེ་འདྲ་ཅིག་ལ་ཨ་ནི་གནས་ཚུལ་དེ་ད་བཟང་པོ་ཞིག་ཆགས་བསྡད་ཡོད་རེད། དེ་སྔོན་ནས་ཡང་ཁྲོམ་ར་ནང་ལ་སྨན་ཁག་ཅིག་ལ་ནུས་པ་དགའ་རོ་འདུག་ལབ་ནས་གནས་ཚུལ་ཐོན་ཡོད་རེད། དེ་རིང་འདི་དང་བསྡུར་བ་ཡིན་ན་ག་འདྲ་ཞིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་ལྟའི་ཆ་ལ་སྔོན་འགོག་གི་ཁབ་ད་མང་པོ་ཅིག་ཞིབ་འཇུག་གི་གནས་སྟངས་འདུག་སེ་ཅིག་འགྲོ་བསྡད་ཡོད་རེད་བ། ད་ད་ལྟ་Pfizer གི་དེ་ད་ཞིབ་འཇུག་གི་གནས་སྟངས་སྒང་ལ་ཡོད་རེད། ད་ཡིན་ནའི་ཁོང་ཚོས་ད་ལྟ་བར་དུ་བརྟག་དཔྱད་བྱས་རྗེས་གྲུབ་འབྲས་ཐོན་པ་དེ་ད་ཕལ་ཆེར་ཕལ་ཆེར་ཁོ་ད་གྲུབ་འབྲས་ཐོན་འགྲོ་ས་རེད། ད་དཀའ་ངལ་ཤུགས་ཆེ་དེ་འདྲ་གང་ཡང་འཕྲད་ས་མ་རེད་ཟེར་བྱས་ད་ཁོང་ཚོ་དེ་གསལ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ད་ཕལ་ཆེ་བ་ཅིག་ད་ལྟ་བར་དུ་ཞིབ་འཇུག་བྱས་བསྡད་པ་ད་Pfizer དེ་གཅིག་ཆགས་བསྡད་ཡོད་རེད། གཞན་དག་དེ་ད་ལྟ་Moderna ཟེར་ཡ་pharmaceutical company ཅིག་ཡོད་རེད། ཁོའི་གི་ཁོང་ཚོའི་འགོག་ཁབ་ཅིག་ཡོད་རེད། དེ་ཡང་90%སྒང་ལ་ཡ་གྲུབ་འབྲས་ཐོན་གྱི་འདུག་ཟེར་བྱས་ད་ད་ལྟ་བར་དུ་འདུག་ཧ་གོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་AstraZeneca ད་ལྟ་Oxford དང་མཉམ་དུ་འབྲེལ་བྱས་ཁོང་ཚོའི་གི་འགོག་ཁབ་ཅིག་ཡོད་རེད། དེ་ཡང་ད་90%སྒང་ལ་ཡ་ནུས་པ་ཐོན་པ་འདུག་ཟེར་བྱས་ཡོད་རེད། ད་ག་ནང་བཞིན་ད་དེ་འདྲའི་ཁབ་མང་པོ་ཞིག་འདུག་གནས་ད་ལྟའི་ཆ་ལ་ཡ་ཞིབ་འཇུག་གི་གནས་སྟངས་ལ་ཡོད་རེད། ད་ཡིན་ནའི་འགྲན་བསྡུར་དུ་མ་སོང་ན་འདིའི་ནང་ལོགས་ནས་དང་ཤོས་སུ་རུ་དེ་Pfizer དང་ད་ལྟ་German གི་company BioNTech ཁོ་རང་གཉིས་ཀྱིས་མཉམ་དུ་ཟུང་འབྲེལ་བྱས་རྗེས་ད་ལྟ་བཟོས་པའི་ཁབ་སྦྱོར་བ་འདི་ཆགས་བསྡད་འདུག་བ། སྔོན་འགོག་སྨན་ཁབ་འདི་ད་ནུས་པ་ཡག་པོ་ཐོན་གྱི་ཡོད་པ་འདུག་ཆགས་བསྡད་འདུག་ཨ་ནི་དེའི་སྒང་ལ་ཚོད་ལྟ་དེ་རིམ་པ་གསུམ་པ་སྒང་སླེབས་ཡོད་རེད་ཟེར་དུས། མ་འོངས་པ་མི་མང་ས་ལ་ད་སྨན་ཁབ་དེ་རག་ཡ་གི་དུས་ཚོད་དེ་ག་ཚོད་འགོར་གྱི་ཡོད་རེད། འདི་ཨ་རི་གཅིག་པུ་ལ་ཆགས་བསྡད་ཀྱི་ཡོད་ན་ག་འདྲས་ཡིན་ན། ཨེམ་ཆི་ལགས་འདི་ཐོག་ལ་ག་རེ་གཟིགས་སོང་། ད་ད་ལྟའི་ཆ་ལ་ད་ང་ཚོས་ད་ལྟ་འདི་ད་Pfizer གི་ཁབ་འདི་སྔོན་འགོག་གི་ཁབ་འདི་སྐད་ཆ་བཤད་པ་ཡིན་ན། ཁོ་ད་དང་པོ་འདི་ཨ་རི་གཞུང་ནས་ཆོག་མཆན་ལེན་དགོས་ཡོད་རེད། བྱས་ཙང་དེའི་ཆོག་མཆན་འདི་ད་རག་ཡ་ལ་ཡ་ཕལ་ཆེར་ཕལ་ཆེར་སྤྱི་ཟླ་12བར་དུ་འགོར་འགྲོ་གི་རེད། སྤྱི་ཟླ་11ནང་ལོགས་ལ་ད་ཁོང་ཚོའི་གི་ཆོག་མཆན་དེ་ལ་ཡ་སྙན་ཞུ་རྒྱབ་ཡ་གི་གྲ་སྒྲིག་རེ་བ་ཅིག་ད་དེ་འདྲའི་བསམ་བློ་རེད་ཤག་འདི་ནས་སྤྱི་ཟླ་12བྱས་རྗེས་ཕལ་ཆེར་ཆོག་མཆན་དེ་སྤྱི་ཟླ་12ནང་རག་ཡོང་། འདི་ཆོག་མཆན་དེ་རག་པ་ཡིན་ན་ད་འཛམ་བུ་གླིང་ཆ་ཚང་ལ་ཁོང་ཚོའི་གི་ད་བགོ་བཤའ་རྒྱབ་ཡ་ད་ཁོ་བཏང་ཡ་དེ་རྩིས་ཡོད་རེད། ད་དེ་ལ་ད་ལུང་པ་སོ་སོ་སོ་ད་འགྲོ་སྟངས་འགྲོ་ལུགས་འདྲ་མི་འདྲ། ད་ཨ་རི་བཟོ་འདྲ་ཅིག་ཡིན་པ་ཡིན་ན་ཨ་རི་གཞུང་ཁོ་རང་གི་ད་ཁོའི་གི་ཌོ་སི་ས་ཡ་མང་པོ་ཉོས་བཞག་ཡོད་རེད་སྔོན་ནས། ད་ག་ནང་བཞིན་པའི་ཇ་པན་བཟོ་འདྲ་ཅིག་ཡིན་པ་ཡིན་ན་ཁོང་ཚོའི་གི་ཀམ་པ་ནི་ཀམ་པ་ནི་དང་མཉམ་དུ་འབྲེལ་བ་བྱས་རྗེས་ཁོའི་གི་ཁབ་ཀྱི་ཌོ་སེ་ཇི་ལབ་དགོས་རེད་པ། ད་དེ་ཚོ་མང་པོ་ཞིག་སྔོན་ནས་ཉོས་བཞག་ཡོད་རེད། ད་ག་ནང་བཞིན་European Union ལབ་དགོས་རེད་པ། ད་ཁོང་ཚོའི་གི་ཁོ་རང་ཚོ་ད་སོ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 ་མི་འབོར་བྱས་རྗེས་ཁོ་ཨ་རི་གཅིག་པུ་ཅིག་ལ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁབ་འདི་རག་གི་རེད། ཨ་ནི་ད་ཁབ་འདི་Pfizer གཅིག་པུ་ཅིག་མ་རེད། ད་Pfizer འདི་སྔ་ཤོས་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་འདིའི་མཉམ་དུ་ཁབ་གཞན་དག་འདི་འདྲའི་མང་པོ་ཞིག་ད་མགྱོགས་པོ་སྤྱི་ཟླ་12སྤྱི་ཟླ་དང་པོ་འདིའི་གཡས་གཡོན་དུ་བ་ལ་ཁབ་ཁ་ཤས་ཅིག་ཐོན་ཡས་ཀྱི་རེ་བ་ཡོད་རེད། བྱས་ཙང་འདི་འདྲའི་ཐོན་དུས་ཙམ་པ་ཁོ་བཟོ་མཁན་ཀམ་པ་ནི་བཟོ་གྲྭ་གཅིག་རང་ཅིག་མ་ཡིན་པ་བཟོ་གྲྭ་མང་པོ་ཆགས་ཡས་ཀྱི་བཟོ་གྲྭ་ཁ་ཤས་ཅིག་ད་ཆགས་ཡས་ཀྱི་འདི་ཡོད་རེད། འདི་ཡོད་དུས་མི་མང་ལ་ཡ་རག་ཡས་ཀྱི་འདི་ཏོག་ཙམ་རེ་བ་ཤུགས་ཆེ་ཡོད་རེད། ད་དེ་ལ་ཡ་འགོག་རྐྱེན་འདི་འདྲའི་ཁ་ཤས་ཅིག་ཡོད་རེད་ད་ད་ལྟ། ཨེམ་ཆི་ལགས་ཀྱིས་ད་མི་མང་རྩ་ལ་སྔོན་འགོག་སྨན་ཁབ་འདི་རག་ཡ་ལ་འགོག་རྐྱེན་ཁ་ཤས་ཤིག་ཡོད་རེད་གསུངས་ན་འགོག་རྐྱེན་ག་རེ་ག་རེ་འཕྲད་ཀྱི་རེད། ད་གཙོ་བོ་གཅིག་འདི་འདི་ཆགས་བསྡད་ཡོད་རེད། ད་ཁོ་ད་ལྟའི་ཆ་ལ་ཡ་Pfizer གི་ཁབ་འདི་ཆ་བཞག་པ་ཡིན་ན་བཟོ་གྲྭ་ནས་མི་མང་ལ་སླེབས་ཡ་ལ་ཡ་ཁབ་འདི་དབོར་དགོས་ཀྱི་ཡོད་རེད། བྱས་ཙང་འདི་དབོར་ས་འདི་storage transportation ལབ་ཀྱི་རེད་པ། ཁོ་ཁབ་འདི་གི་ཉར་ཚགས་བྱས་ཏེ་གྲང་གློག་ནང་ལ་ཉར་དགོས་ཀྱི་ཡོད་རེད། གྲང་གློག་དེ་ནམ་རྒྱུན་དཀྱུས་མའི་གྲང་གློག་དེ་ཆགས་ཀྱི་ཡོད་མ་རེད། གྲང་གློག་ཧང་སང་གྲང་མོ། ཁོའི་གི་ད་ཧྥ་རན་ཧའིཊ་འདྲ་བོ་ཅིག་ད་ཛི་རོ་ནས་མར་ཕྱིན་བྱས་ད་དུང་མའི་ནས་70, minus 80, 100 དེ་འདྲའི་སྒང་ལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དེའི་གི་སི་ཊོ་རེཇ་ཊེ་རན་སི་པོར་ཊེ་ཤན་དེ་ཏོག་ཙམ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཕའི་ཛར་ཀམ་པ་ནི་ཁོ་རང་ཚོའི་གི་དེ་ལ་ཡ་དམིགས་བསལ་གྱི་ཁོ་ད་ཁབ་དེ་ཕར་ག་འདྲས་དབོར་དགོས་ཀྱི་ཡོད་མེད་དབོར་ཡག་གི་མཐུན་རྐྱེན་ཚོ་ཁོ་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ད་ལྟ་མོ་ཌར་ན་གི་ཁབ་དེ་རེད། ད་ལྟ་མོ་ཌར་ན་དང་ཕའི་ཛར་གི་དེ་གཉིས་ཀྱི་ཁབ་ཀྱི་ནང་ལོགས་ལ་རྒྱབ་ལོགས་ཀྱི་ཚན་རིག་གི་རྒྱབ་ལྗོངས་དེ་འདྲ་བོ་ཡོད་རེད། ཁོ་སོ་སོའི་གི་ཇེ་ནེ་ཊིག་མེ་ཊི་རི་ཡལ་mRNA བེད་སྤྱོད་གཏོང་གི་ཡོད་རེད། བྱས་ཙང་དེའི་གི་ཁབ་དེ་ཚོ་ཡིན་ནའི་གྲང་མོ་ཞུ། ད་ཡང་ཁབ་ད་ལྟ་ཨེ་སི་ཊྲ་ཛེ་ནེ་ཀ་རེད། ད་ག་ནང་བཞིན་J&J རེད། ད་ལྟ་བྷའི་རས་གཞན་དག་དེ་འདྲ་ཨེ་ཌི་ནོ་བྷའི་རས་དེ་འདྲའི་བེད་སྤྱོད་བཏང་བྱས་ཁབ་དེ་འདྲ་བཟོ་ཡ་དེ་འདྲ་ཡོད་རེད། དེའི་རིགས་ཀྱི་ཁབ་ཚོ་ཡང་གྲང་མོ་ཞུ་དགོས་ཀྱི་ཡོད་མ་རེད། ཨ་ནི་འདི་ཚོ་ཏོག་ཙམ་ཅིག་མི་མང་སླེབས་ཡ་ལ་ལས་སླ་ཡོང་གི་རེད། བྱས་ཙང་དེ་འདྲས་ཀྱི་ཁབ་སྣ་ཁ་ཤས་ཅིག་ཐོན་པ་ཡིན་ན་འདིའི་གི་ད་མི་མང་ལ་ཁབ་རག་ཡ་ཏོག་ཙམ་ཅིག་ལས་སླ་འགྲོ་མེད་འགྲོ་བསམ་གི་འདུག་ད་འགོག་རྐྱེན་ཤུགས་ཆེ་ཤོས་གཅིག་དེ་འདི་ཆགས་ཀྱི་ཡོད་རེད། ད་འགོག་རྐྱེན་གཞན་དག་གཅིག་དེ་ལུང་པ་སོ་སོའི་གཞུང་གིས་ཉོ་ཐུབ་དགོས་ཀྱི་ཡོད་རེད། ཏོག་ཙམ་ཅིག་ལྟོ་གོས་དང་མ་སོང་ན་བྲིན་པོ་བྱེད་དགོས་ཀྱི་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན། ང་ཚོ་བོད་མི་མང་པོ་ཅིག་རྒྱ་གར་ལ་ཡོད་རེད། ཨ་ནི་རྒྱ་གར་ལ་ཡོད་དུས་རྒྱ་གར་གཞུང་གིས་དེའི་སྒང་ལ་ཡ་ཐུགས་ཁུར་ཤུགས་ཆེན་པོ་ཅིག་བཞེས་དགོས་ཀྱི་ཡོད་རེད། ཨ་ནི་ད་ཙམ་དུ་མ་ཟད་ཨ་ནི་ང་རང་ཚོ་དེ་བོད་མི་སྒྲིག་འཛུགས་ཀྱིས་དེའི་སྒང་ལ་ཐུགས་ཁུར་ཤུགས་ཆེན་པོ་ཅིག་བཞེས་དགོས་ཀྱི་ཡོད་རེད། ག་རེ་བྱས་ན་འཛམ་བུ་གླིང་ད་ད་ལན་འདི་སྔོན་མ་དང་མ་ཡིན་པ་འཛམ་བུ་གླིང་མི་ཚང་མ་ལ་ཡ་ཁབ་དགོས་ཀྱི་ཡོད་རེད། བྱས་ཙང་འཛམ་བུ་གླིང་མི་ཚང་མ་ལ་ཡ་ཁབ་དགོས་ཀྱི་ཡོད་དུས་ཙམ་པ་འཚང་ཁ་ཐེབས་ཐེབས་ག་རེད། བྱས་ཙང་དེ་འདྲའི་འཚང་ཁ་ཐེབས་ཐེབས་ག་ཡིན་དུས་ཙམ་པ་དངོས་གནས་སོ་སོའི་གི་ཁབ་ཚོ་རག་ཡ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་བས། སབ་ལའི་ཅེན་དང་མ་སོང་ན་འོ་དེ་ནས་མ་བྱུང་ན་དེ་ནས། དེ་ནས་མ་བྱུང་ན་དེ་ནས། ང་ཚོ་མཚམས་མཚམས་སྨན་ཉོ་དུས་ཙམ་པ་དཔེ་བཞག་ན་ང་ཚོ་ཊི་བི་སྨན་ཚོ་གཅིག་པ་གཅིག་རྐྱང་རེད། སྐབས་རེ་སྐབས་རེ་སྨན་རྫོགས་འགྲོ་གི་རེད། སྨན་རག་གི་མ་རེད། དེ་འདྲའི་སྨན་མ་རག་དུས་ཙམ་པ་དངོས་གནས་བཟོ་གྲྭ་མང་པོ་ཞིག་མཉམ་དུ་འབྲེལ་བ་ཉར་ནས་བསྡད་ཡ་དེ་གལ་ཆེན་པོ་རེད། གཅིག་ནས་མ་རག་ན་གཅིག་ནས། གཅིག་ནས་མ་རག་ན་གཅིག་ནས། ད་ག་ནང་བཞིན་རྒྱ་གར་གཞུང་དང་མཉམ་དུ་འབྲེལ་བ་ཚོ་མུ་མཐུད་ནས་བསྡད་ཡ་དེ་གལ་ཆེན་པོ་རེད། ཁ་ཅིག་ཁབ་མང་པོ་ཞིག་དེ་ཚོ་རྒྱ་གར་གཞུང་གི་བརྒྱུད་ནས་རག་ཡོང་གི་ཡོད་རེད། ཨ་རི་བཟོ་འདྲ་ཅིག་ཡིན་པ་ཡིན་ནའི་ཀམ་པ་ནི་དེ་ཚོ་ནས་གཞུང་གི་བརྒྱུད་བྱས་བྱས་ཁབ་ཉོ་འགྲོ་གི་རེད། གཞུང་གིས་མི་མང་ཚང་མ་ལ་ཡ་རིན་མེད་ཐོག་ནས་ཁབ་སྤྲད་ཡ་དེ་ད་ལྟ་ཨ་རི་ནང་ལོགས་ལ་འཆར་གཞི་དེ་འདྲ་རེད། མི་མང་ལ་ཡ་རིན་པ་ཅི་ཡང་སྤྲད་མི་དགོས་པའི་ཐོག་ནས་གཞུང་རང་གིས་ཁབ་ཚོ་སྔོན་འགོག་ཁབ་ཚོ་མར་བཏང་ཡ་གི་རྩིས་རེད། ད་ད་ག་ནང་བཞིན་འོ་དེ་འདྲའི་བཟོ་འདྲ་ད་ལུང་པ་གཞན་དག་ཚོ་ལ་དེ་འདྲ་ཡོང་དགོས་ཀྱི་ཡོད་རེད། ཨེམ་ཆི་ལགས། དེ་ནས་ད་དེ་རིང་ཁ་སང་ད་ནད་ཡམས་ཀྱི་རྐྱེན་གྱིས་གནས་སྟངས་མང་པོ་ཞིག་ཁག་པོ་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཁྱེད་རང་གིས་ད་སྨན་ཁབ་འདི་རག་ཡ་ལ་ངོས་ནས་གཞུང་སོ་སོའི་ངོས་ནས་ཐབས་ཤེས་ད་འདི་འདྲའི་ཡག་པོ་ཅིག་གནང་དགོས་ཀྱི་རེད་གསུང་གི་འདུག་འདི་གསུང་དུས་ཐབས་ཤེས་ག་རེ་གནང་ཡ་ཡོད་རེད། ཁྱེད་རང་གིས་དགོངས་འཆར་ག་རེ་བསྟན་ཡ་ཡོད། ད་གཙོ་བོ་དེ་གཞུང་གཞུང་བརྒྱུད་ནས་ཡིན་དུས་ཙམ་པ་དཔེ་བཞག་པ་ཡིན་ན་ཡུ་རོ་པི་ཡན་ཡུ་ནི་ཡན་ཡིན་ན་ཨ་རི་ཡུ་རོབ་ཀྱི་གྲོས་ཚོགས་ཁོ་རང་ཚོས་ཀྱི་ཁབ་ཚོ་སྔོན་ནས་སྐད་ཆ་བཤད་བྱས་ས་ཡ་མང་པོ་ཉོས་བཞག་ཡོད་རེད། ཕལ་ཆེར་ས་ཡ་400ཞིག་ཁོང་ཚོས་ཀྱི་སྔོན་ནས་སྐད་ཆ་བཤད་བྱས་ཉོས་བཞག་ཡོད་རེད། འདི་ཡས་ཁོང་ཚོས་ཀྱི་ཀམ་པ་ནི་གཅིག་གི་མཉམ་དུ་སྐད་ཆ་བཤད་ཡོད་མ་རེད། ཀམ་པ་ནི་མང་པོ་མཉམ་དུ་སྐད་ཆ་བཤད་ཡོད་རེད། དཔེ་བཞག་ན་ཕའི་ཛར་བཟོ་གྲྭ་གཅིག་རེད། ད་ག་ནང་བཞིན་མོ་ཌར་ན་བཟོ་གྲྭ་གཞན་དག་རེད། ད་ག་ནང་བཞིན་J&J བཟོ་གྲྭ་གཞན་དག་རེད། ཨེ་སི་ཊྲ་ཛེ་ནེ་ཀ་བཟོ་གྲྭ་གཞན་དག་རེད། འདི་བཟོ་གྲྭ་ཚང་མ་ལ་མཉམ་དུ་ཁོང་ཚོས་སྐད་ཆ་བཤད་བྱས་འདི་ཚོ་སྔོན་ནས་ཁབ་ཐོན། གཞུང་གིས་ཁབ་འདི་འགྲིག་འདུག་ལབ་བྱས་ཆོག་མཆན་སྤྲད་ཚར་བ་དང་ཁབ་འདི་བཀྲམ་ཆོག་ཆོག་བྱས་བྱས་འདུག་བྱས་བྱས་མང་པོ་ཅིག་གི་ལུང་པ་མང་པོ་ཅིག་འདུག་བྱས་བྱས་བསྡད་ཡོད་རེད། བྱས་ཙང་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱ་གར་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ག་རང་བྱས་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་མི་གཅིག་གཉིས་ཅིག་གིས་བྱེད་ཐུབ་ཡས་ཀྱི་ནི་འདི་མ་རེད། ཨ་ནི་ང་ཚོའི་གི་བཙན་བྱོལ་གཞུང་གི་ད་དེ་ལ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་ཙམ་པ་དངོས་གནས་རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་བྱས། ཁོ་པབ་ལིག་འཕྲོད་བསྟེན་པབ་ལིག་ཧེལ་ཡོད་ར། ཁོང་ཚོའི་མཉམ་དུ་ཅིག་འདི་བྱས་བྱས་ཁབ་ཚོ་ག་འདྲས་བཀྲམ་དགོས་ཀྱི་ཡོད་མེད། ཨ་ནི་ཁབ་ཚོ་རག་པ་ཡིན་ན་སྡེབ་ལ་སྡེབ་ཉོ་བྱེད་དུས་ཙམ་པ་སྡེབ་ལ་ང་ཚོའི་མི་མང་ལ་ཚུར་ག་འདྲས་བྱས་བྱས་བཀྲམ་ཡའི་འཆར་གཞི་ཡོད། དེ་ཚོ་ཚང་མ་ཅིག་གསལ་པོ་ཡག་པོ་བྱས་བྱས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་ད་གཞུང་ཁོ་རང་གིས་དེ་ལ་ཡ་ད་འགན་ཤུགས་ཆེན་པོ་ཅིག་ལེན་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་གཞན་དག་གཅིག་དེ་སྤྱི་ཚོགས་ནང་ལོགས་ལ་པབ་ལིག་ཧེལ་གྱི་ཐོག་ནས་ཁབ་དེ་ཌིས་ཊི་བིའུ་ཊི་བྱེད་ཡ་གི་སིས་ཊམ་དེ་ཡག་པོ་བཟོ་དགོས་ཀྱི་ཡོད་རེད། དཔེ་བཞག་ན་ད་རྡ་རམ་ས་ལ་ང་སྔོན་མ་ལས་ཀ་མང་པོ་ལོ་མང་པོ་ལས་ཀ་བྱས་པའི་སྐབས་སུ་བདེ་ལེགས་སྨན་ཁང་བཟོ་འདྲ་ཅིག་ཡིན་པ་ཡིན་ན་ཕ་གི་ལ་ནམ་རྒྱུན་ནས་བྱིས་པ་ཚོ་ལ་ཡ་སྔོན་འགོག་ཁབ་ཀྱི་རྒྱབ་སྟངས་ཀྱི་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་འདིའི་གི་ཕྲུ་གུ་ཚོ་དུས་ཚོད་གཅིག་ལ་སྐད་བཏང་ཨ་ནི་ཁབ་རྒྱབ་མཁན་རེད། ཨ་ནི་ཁབ་ཚོ་སླེབས་པ་ཡིན་ན་ཉར་ས་རེད། ཨ་ནི་འདི་ཚོ་ཚང་མ་སྔོན་ནས་གྲ་སྒྲིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གྲ་སྒྲིག་མེད་པ་ཡིན་ན་སོ་སོ་སྔོན་ནས་ཅིག་འཕྲོད་བསྟེན་ལས་བྱེད་ཅིག་ཚུར་གླ་དགོས་ཀྱི་ཡོད་ན་རེད། ད་དེ་འདྲའི་ཡིན་ན་རེད། ཅིག་འདི་ཚོ་ཆུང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 ་ཅིག་མང་པོ་འབྱོར་ཏེ་ད་འདི་ཚོ་ཚང་མ་བསམ་བློ་ཡག་པོ་བཏང་བྱས་བྱས་ལས་ཀ་ཆགས་བསྡད་ཡོད་རེད་འདུག་ཅེས། ཨེམ་ཆི་ལགས་ཀྱིས་གོང་དུ་ད་ལྟ་བདེ་ལེགས་སྨན་ཁང་ཕྱག་ལས་གནང་དུས་སྐབས་སུ་ཕྲུ་གུ་ལ་སྔོན་འགོག་ཁབ་རྒྱག་ཡ་གི་འཆར་གཞི་དང་དེ་འདྲ་ཡོད་རེད་གསུང་གི་འདུག་ཨ་ནི་འདི་གསུང་དུས་ད་ལྟ་བདེ་ལེགས་སྨན་ཁང་རེད། ཨ་ནི་བཙན་བྱོལ་ནང་གི་སྨན་ཁང་དེ་ཚོའི་ནང་ལ་ཅིག་གི་ཁབ་དང་སྨན་སྤྲད་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཡག་པོ་ཞིག་ཡོད་རེད་པས། ད་ལྟ་བར་དུ་ཡག་ཐག་ཆོད་ཡོད་རེད། འཕྲོད་བསྟེན་གྱི་སྒྲོམ་གཞིའི་འོག་ལ་ ཕྲུ་གུ་བྱིས་པ་ཕྲུ་གུ་ཚང་མ་ལ་ཡ་ནམ་རྒྱུན་ཁབ་རྒྱབ་དགོས་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་བར་ལ་ཁབ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་རྒྱ་གར་གཞུང་གི་ཁབ་ཡིན་ནའི་རྒྱ་གར་གཞུང་གི་ནས་ང་ཚོའི་འཕྲོད་བསྟེན་ལས་ཁུངས་རེད། འཕྲོད་བསྟེན་གྱི་ཁྱབ་ཁོངས་འོག་ལ་ཡོད་པའི་སྨན་ཁང་མང་པོ་ཅིག་ལ་ཡ་ཁབ་ཚུར་བླངས། དེ་ནས་ང་རང་ཚོ་མི་མང་ལ་ཚུར་རྒྱབ་ཡག་གི་དུས་ཚོད་ཡིན་ནའི་རེད། གཟའ་དང་གཟའ་ཡིན་ནའི་རེད། དེ་ཚོ་ཚང་མ་ཅིག་ཡོད་རེད། བྱས་ཙང་འདིའི་ཐོག་ནས་དེ་ཚོ་ཡོད་པ་ཙམ་མ་ཡིན་པ་ད་ད་ལྟ་འདི་ནམ་རྒྱུན་ལས་ཛ་དྲག་ག་ཅིག་དང་ནམ་རྒྱུན་ལས་ཤུགས་ཆེ་ཅིག་ནམ་རྒྱུན་ལས་མང་བ་ཅིག་སླེབས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་འདྲས་ཅིག་སླེབས་པ་ཡིན་ན་ཅིག་རེའུ་མིག་དང་མ་བཟོས་ན་བཟོས་བྱས་ཨོ་ང་ཚོས་ད་ཁབ་དེ་འདྲས་ཅིག་ང་ཚོའི་ལག་པ་ལ་ཡ་འདུག་སེ་སླེབས་དུས་ཙམ་པ་ང་ཚོའི་འཆར་གཞི་དེ་འདྲས་དེ་འདྲས་ཡིན། མི་ལོ་ཆེ་དེ་ཚོ་ལ་ཡ་ག་དུས་རྒྱག་གི་ཡིན་པས། དེ་ནས་ལོ་ད་ཕྲུ་གུ་ཚོ་ལ་ཡ་ག་དུས་རྒྱག་དེ་ཚོ་ཚང་མ་ཅིག་སྔོན་ནས་བསམ་བློ་བཏང་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ན་ཚ་འདི་དཀའ་ངལ་ཆེ་དེ་སུ་ལ་འཕྲད་ཀྱི་ཡོད་རེད་ལབ་དུས་ལོ་རྒན་པ། དམིགས་བསལ་གྱི་ད་ལྟ་ང་རང་རང་གིས་ཞིབ་འཇུག་བྱས་པ་ཅིག་ནང་ལོགས་ལ་ཡ་ཕལ་ཆེར་མི་གྲོངས་འགྲོ་མཁན་ཕལ་ཆེ་བ་ཅིག་ལོ་བརྒྱ་ཆ་85ཅིག་ལོ་65སྒང་ལ་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ང་ཚོའི་གི་དགུང་ལོ་བགྲེས་པ་ཚོ་གཞིས་ཆགས་ལ་བསྡད་མཁན་ཚོ་རེད། གྲོང་ཁྱེར་དཀྱིལ་ལ་མེད་དེ་ཁོང་ཚོ་ལ་ཡ་ལྟ་རྟོག་ག་འདྲས་བྱེད་ཐུབ་ཀྱི་རེད། ཨ་ནི་གཞན་དག་གཅིག་དེ་ན་ཚ་གཞན་དག་ཡོད་མཁན་དཔེ་བཞག་ན་ཁྲག་ཤེད་ན་ཚ་ཡོད་མཁན་གཅིན་སྙི་ན་ཚ་ཡོད་མཁན་དེ་ཚོ་ལ་ཡ་ཉེན་ཁ་ཆེ་འདུག་ཁོང་ཚོ་ལ་ཡ་ཡང་ང་ཚོ་དམིགས་བསལ་གྱི་མཐུན་རྐྱེན་ག་རེ་སྦྱར་ཐུབ་ཀྱི་རེད། ཁབ་ཚོ་སྤྲད་དུས་ཙམ་པ་ཅིག་ཊར་གེཊ་བྱེད་ཡ་འབྱོར་བ། བྱས་ཙང་འདི་ཚོ་སྔོན་ནས་བསམ་བློ་ཡག་པོ་བཏང་དགོས་ཡོད་རེད། ཐོབ་ག་སླེབས་པ་དང་ཨོ་ད་ང་ཚོ་རྒྱག་དགོས་འདུག་ཟེར་བྱས་མི་ཚང་མ་འདུག་སྐད་བཏང་བྱས་བྱས་པ་ཡིན་ན་ཁོ་ཏོག་ཙམ་ཨ་ནི་ཟང་ཟིང་ངེ་བཟོ་འདྲ་ཆགས། མི་ཕར་ཚུར་ལ་ཡ་ཁབ་རྒྱག་ག་ཡོང་དུས་ཙམ་པ་ན་ཚ་འགོས་ཡ་གི་ཉེན་ཁ་མང་པོ་ཞིག་ཆགས་སྲིད་ཀྱི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་སྔོན་ནས་ཏོག་ཙམ་འཆར་གཞི་ཡག་པོ་བཏིང་བྱས་ཁབ་ཚུར་སླེབས་དུས་ཙམ་པ་ང་ཚོས་གི་ཌིས་ཊི་རི་བིའུཊ་ག་འདྲས་བྱེད་ཀྱི་ཡིན་པས། སབ་ལའི་ཅེན་དེ་ཚོ་ག་འདྲས་ཉར་གྱི་ཡིན་པས། ཁབ་དེ་ག་པ་ལ་ཉར་གྱི་ཡིན་པས། ཨ་ནི་སློབ་གྲྭ་ཁག་ལ་ག་འདྲས་ཕར་བཀྲམ་གྱི་ཡིན་པས། དགོན་སྡེ་ཁག་ལ་ག་འདྲས་བཀྲམ་གྱི་ཡིན་པས། ད་ལྟ་དཀའ་ངལ་འཕྲད་བསྡད་མང་པོ་ཅིག་དེ་ང་ཚོ་སློབ་གྲྭ་ཁག་ལ་ཆགས་བསྡད་ཡོད་རེད། བོད་ཁྱིམ་སློབ་གྲྭ་ཡིན་པ་ཡིན་ནའི་ག་ཚོད་དཀའ་ངལ་འཕྲད་ཡོད་རེད། ད་ག་ནང་བཞིན་པའི་དགོན་སྡེ་ཁག་ཡིན་པ་ཡིན་ནའི་རེད། དཀའ་ངལ་དེ་འདྲའི་ཤུགས་ཆེན་པོ་འཕྲད་ཡོད་རེད། མོན་གྷོ་དང་ད་བྷེལ་ཀོབ་པེ་དང་ཚང་མ་རེད། བྱས་ཙང་ད་འཛམ་བུ་གླིང་ཆ་ཚང་ལ་དཀའ་ངལ་འཕྲད་བསྡད་དུས་བོད་པའི་སྤྱི་ཚོགས་གཅིག་པུ་ཞིག་དཀའ་ངལ་མ་འཕྲད་པ་བྱས་བྱས་བསྡད་ཀྱི་མ་རེད་པ། བྱས་ཙང་དེ་འདྲའི་གི་ཐོག་ནས་དེ་ཚོ་ལ་ཡ་འཆར་གཞི་བཏིང་སྔོན་ནས་བསམ་བློ་ཞིག་བཏང་། ཨ་ནི་དེ་ནས་བསམ་བློ་ཞིག་བཏང་དུས་ཙམ་པ་ཚོགས་པ་ཚང་མ་ལ་ཡ་སོ་སོ་གི་འགྲོ་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། བྱས་ཙང་ཚང་མ་ལ་ཡ་དེ་ལ་འགྲོ་ཡ་དེ་ཕར་ཕྱོགས་ལ་ཡ་ལས་ཀ་བྱེད་མ་སྲིད་པ་རེད། བྱས་ཅིག་བྱས་ཙང་སོ་སོ་སོའི་ངོས་ནས་ཏོག་ཙམ་རྣམ་དཔྱོད་བཏོན་བྱས་རྩལ་བཏོན་བྱས་གསར་པ་ག་རེ་བྱེད་ཐུབ་ཡ་དེ་ཚོ་བསམ་བློ་བཏང་བྱས་བྱས་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨེམ་ཆི་ལགས་ཀྱིས་ད་ལྟ་གོང་དུ་ད་གལ་སྲིད་སྨན་ཁབ་དེ་འབྱོར་བ་ཡིན་ན་འགྲེམས་སྤེལ་བྱེད་སྟངས་ཀྱི་ཆ་ནས་འཆར་གཞི་དང་མ་ཟིན་ནས་ཡག་པོ་ཞེ་པོ་ཅིག་དགོངས་འཆར་གནང་སོང་བསམ་པ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ཨེམ་ཆི་ལགས་ད་སྔོན་འགོག་སྨན་ཁབ་དེ་ཡིན་ན་ཐེངས་གཅིག་བརྒྱབ་པ་ཙམ་གྱིས་རེད་མི་འདུག་ཐེངས་མ་གཉིས་བརྒྱབ་དགོས་ཡ་ཆགས་འདུག་ཨ་ནི་འདིའི་སྐོར་ལ་ཞིབ་ཕྲ་ཅིག་གསུང་རོགས་གནང་། ད་ལྟ་གཙོ་བོ་དེ་འདི་རེད། ཁབ་ལ་རག་ལས་ཀྱི་རེད། ད་ལྟ་ཁབ་mRNA vaccine ལབ་ཀྱི་རེད་པ། ད་ལྟ་Pfizer གི་ཁབ་དེ་mRNA vaccine ཆགས་ཀྱི་ཡོད་རེད། ཨ་ནི་Moderna གི་ཁབ་དེ་mRNA vaccine ཆགས་ཀྱི་ཡོད་རེད། དེའི་ཁབ་དེ་ཚོ་ཁོས་གི་སོ་སོ་ཁབ་རྒྱག་དུས་ཙམ་པ་སྔོན་འགོག་གི་ནུས་པ་དེ་སོ་སོའི་གཟུགས་པོ་ནས་ཡར་བླང་དགོས་ཀྱི་ཡོད་རེད་པ། ཁབ་ཀྱི་དུས་ཆ་ཤས་ཀྱི་དེ་ཚོ་བྱས་བྱས། འདི་རྒྱབ་དུས་ཁོ་རིམ་པ་གཉིས་རྒྱབ་དགོས་ཀྱི་ཡོད་རེད། ད་ཡང་ཁབ་ད་ལྟ་གཞན་དག་ཅིག་ཡོད་རེད། ད་ལྟ་Johnson Johnson AstraZeneca དེ་ཚོའི་གི་ཁབ་དེ་རིམ་པ་ཐེངས་མ་གཅིག་བརྒྱབ་ན་འགྲིག་གི་ཡོད་རེད། བྱས་ཙང་ད་འདི་ཁབ་ལ་ཡ་རག་ལས་ཀྱི་རེད། ད་བྱས་ཙང་ཆ་ཚང་ཅིག་ད་ཁབ་ད་འདོད་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་phase 3ནང་ལོགས་ལ་ཡ་ཁབ་ཡོད་པ་དེ་ཁབ་11ཅིག་ཡོད་རེད། བྱས་ཙང་ད་འདི་ཚོ་ད་ད་ལྟ་ད་དང་ཤོས་འདྲ་བོ་ཅིག་མ་སོང་ན་ད་Pfizer Moderna ཨ་ནི་AstraZeneca ད་J&J ད་འདི་ཚོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོའི་གི་འགྲོ་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེམ་ཆི་ལགས་དེ་ག་ནང་བཞིན་ད་སྔོན་འགོག་སྨན་ཁབ་འདི་མིའི་གཟུགས་པོ་ནང་ལ་རང་སྲུང་གི་ནུས་པ་དེ་ཡར་མཐོ་རུ་བཏང་ཡས་ཀྱི་འདི་ཇུས་འདི་ཆགས་འདུག་ཨ་ནི་སྔོན་འགོག་སྨན་ཁབ་ནང་ལ་ག་རེ་བླུགས་ཡོད་རེད། ད་འདི་ལོགས་ཀ་ལོགས་ཀ་ཡོད་རེད། ད་ད་ལྟ་Pfizer གི་སྔོན་འགོག་གི་ཁབ་འབྱོར་བ་འདིའི་ནང་ལོགས་ལ་ཁབ་འདི་གཙོ་བོ་འདི་ག་རེ་བྱེད་ཀྱི་རེད་ལབ་དུས་mRNA ལབ་ཀྱི་རེད། RNA ལབ་དུས་ཙམ་པ་genetic material རེད། ད་gene ལབ་དུས་ང་ཚོའི་ད་མིའི་གི་ཡ་ད་ས་བོན་ལབ་དགོས་རེད་པ། ད་ རིགས་རྒྱུན་བཟོ་འདྲ་དེ། གསུང་འདྲ་ཅིག་ད་འདི་ཁོ་རང་ཁབ་ནང་ལོགས་ལ་ཡ་འདུག་བླུགས། ད་འདིའི་ཁབ་འདི་གི་དོན་དག་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་འདི་ཁབ་འདི་ང་ཚོའི་གི་གཟུགས་པོ་ནང་ལོགས་ལ་ཡ་འདུག་བྱས་བྱས་བརྒྱབ་ཡོང་དུས་ཙམ་པ་འདིའི་གི་ཁབ་འདི་ནང་ལོགས་ལ་ད་འདི་ཡོད་རེད་ད། ག་རེ་ཟེར་དགོས་རེད་གོ་ད། བཀའ་རྒྱ་དང་མ་སོང་ན་རེད། ཁོའི་གི་གནས་ཚུལ་མང་པོ་ཡོད་རེད། དེའི་གནས་ཚུལ་འདི་ག་རེ་གནས་ཚུལ་རེད་ལབ་དུས་ཙམ་པ་ཁོའི་གི་གཟུགས་པོའི་ནང་ལོགས་ལ་གཟུགས་པོའི་གི་སེལ་དེ་ཚོ་གཟུགས་པོའི་གི་ཁྲག་སྲིན་དེ་ཚོ་ལ་ཡ་ད་ལྟ་ཏོག་དབྱིབས་ན་ཚ་འབྱོར་བ་ཏོག་དབྱིབས་ན་ཚ་གི་ཏོག་དབྱིབས་ཀྱི་ནད་འབུ་འདི་གི་འབུ་འདྲ་བོ་ཅིག་བཟོས་ལབ་བྱས་ད་གནས་ཚུལ་འདི་ཡོད་རེད། ད་བཟོ་སྟངས་བཟོ་ལུགས་blueprint འདྲ་བོ་ཅིག་བྱས་ཙང་འདིའི་གི་བཟོ་སྟངས་བཟོ་ལུགས་ཀྱི་གནས་ཚུལ་འདི་ཡོད་དུས་ཁོ་instruction ལབ་རེད་པ། བྱས་ཙང་འདི་ཡོད་དུས་ཨ་ནི་འདི་ང་ཚོའི་གཟུགས་པོའི་གི་ཨ་ནི་ ཏོག་དབྱིབས་ཀྱི་ན་ཚ་གི་ད་ལྟ་ནད་འབུ་ཞིག་འདུག་བ། ནད་འབུ་སྒང་ལ་ཏོག་ཅིག་འདུག་བ། དེ་ཏོག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ན་ཚ་བཟོ་མཁན། འདི་ཏོག་འདྲ་བོ་ཅིག་ད་སོ་སོའི་གཟུགས་པོ་གིས་བཟོ་གི་ཡོད་རེད། འདི་ཁབ་འདི་གིས་སྐུལ་མ་བྱས་བྱས། འདི་བཟོ་དུས་ནི་འདི་ལ་ཡ་གཟུགས་པོ་གི་སྔོན་འགོག་གི་ག་ཟེར་དགོས་རེད་གོ། ད་འདི་ཏོག་འདི་འདྲ་བོ་ཅིག་རེད། ན་ཚ་ཏོག་འདི་ཏོག་དབྱིབས་ནད་འབུ་ཁོ་རང་མ་རེད། བྱས་ཙང་འདི་གི་འདི་ལ་ཡ་ཏོག་དབྱིབས་ནད་འབུ་འདི་འདྲ་བོ་ཡོད་དུས་ཙམ་པ་ད་ག་རང་ལ་ཡ་ཁ་གཏད་བཅག་ཡག་གི་སྔོན་འགོག་གི་ད་ལྟ་ཁྲག་སྲིན་དེ་འདྲ་མང་པོ་ཞིག་བཟོས་ཡོང་གི་ཡོད་རེད་གཟུགས་པོ་གིས། ཨ་ནི་སང་ཉིན་འབུ་དངོས་གནས་གཟུགས་པོ་ནང་ལ་ཡ་སླེབས་དུས་ཙམ་པ་དངོས་གནས་དམག་མི་དེ་མ་སོང་ན་དེ་གྲ་སྒྲིག་བྱས་བྱས་བསྡད་བསྡད་ཡོད་རེད། ཨ་ནི་བྱས་ཙང་དེའི་གི་ད་ཁོ་ལམ་སང་ཅིག་འབུ་དེ་ལ་ཡ་ཁོ་ད་ཁོ་བསད་ཡག་གི་ནུས་པ་འདྲ་བོ་ཅིག་འདུག་སེ་བླངས་ཡོང་གི་ཡོད་རེད། ད་དོན་དག་རྡོག་རྡོག་དེ་སང་ཉིན་འབུ་དངོས་གནས་སླེབས་དུས་ཙམ་པ་དེ་ལ་ཡ་བསད་ཡག་གི་དམག་མི་དེ་མ་སོང་ན་ད་ཁབ་དེ་ཚོ་གི་གཟུགས་པོའི་ཁྲག་སྲིན་ནང་ལོགས་ལ་ཡ་ད་བཟོས་བྱས་གྲ་སྒྲིག་བྱས་བྱས་བཞག་གི་ཡོད་རེད། ད་ཁབ་ད་ལྟ་ཕའི་ཛར་དང་མོ་ཌར་ན་དེའི་གི་ཁབ་དེ་ཇེ་ནེ་ཊིག་མེ་ཊི་རི་ཡལ་རང་བླུགས་ཡོད་རེད། ད་གཞན་དག་ཁབ་དེ་འདྲ་ཡོད་རེད། དཔེ་བཞག་པ་ཡིན་ན་ད་ལྟ་ཨེ་སི་ཊྲ་ཛེ་ནེ་ཀ་རེད། J&J རེད། དེ་ཚོ་ཁབ་མང་པོ་ཅིག་ད་ལྟ་ཝེག་ཊར། ཝའི་རལ་ཝེག་ཊར་ལབ་རེད། དེ་ལབ་དུས་ཙམ་པ་ད་ལྟ་ཆམ་པ་བཟོ་མཁན་གྱི་འབུ་སྲིན་དེ་འདྲ་ཨེ་ཌི་ནོ་བྷའི་ར་སི་ལབ་རེད། བྱས་འདིའི་འབུ་སྲིན་དེ་ཚོ་ནམ་རྒྱུན་གཟུགས་པོ་ལ་ཡ་སྐྱོན་ཤུགས་ཆེན་པོ་གང་ཡང་རྒྱག་གི། ང་ཚོ་གནོད་ཤུགས་ཆེན་པོ་གང་ཡང་སྐྱེལ་གྱི་ཡོད་མ་རེད། འདིའི་གི་འབུ་སྲིན་དེ་ཚོ་བེད་སྤྱོད་བཏང་བྱས། ཨ་ནི་ཁོང་ཚོ་ད་ཅིག་ཁབ་དེ་འཁྱེར་མཁན་བཟོ་འདྲ་བྱས་བྱས། ད་ཁོང་ཚོ་ཁེ་རི་ཡར་འདྲ་བྱས་བྱས་ཁོང་ཚོ་གཟུགས་པོའི་ནང་ལོགས་ལ་ཡ་བླུགས། འདིའི་གི་ཨ་ནི་ཅིག་ཐབས་ལམ་གྱི་བརྒྱུད་བྱས་བྱས། ཨ་ནི་ཡང་གཟུགས་པོའི་གི་ད་ལྟ་ཏོག་དབྱིབས་ཀྱི་ནད་འབུ་དེ་ལ་ཡ་སྔོན་འགོག་གི་ནུས་པ་དེ་ཡར་བླངས་ཡོང་གི་ཡོད་རེད། ཁོང་ཚོ་ཡིན་ནའི་འདི་ཡང་མང་པོ་ཅིག་སྒོ་ང་དང་དེ་འདྲའི་ཁ་ཤས་ཅིག་དེ་འདྲའི་ཅིག་འདི་རེད། ཡང་ད་ལྟ་ཁབ་ཁ་ཤས་ཅིག་ད་ལྟ་XL base ལབ་རེད། ཡང་འདི་ཚོ་ཡང་སྒོ་ང་གི་ཆ་ཤས་དེ་འདྲའི་ནང་ལོགས་ལ་ཡང་ཅིག་བླང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཁབ་ཁབ་ལ་རག་ལས་ཀྱི་རེད། ཕལ་ཆེ་བ་ཅིག་ད་མ་འདྲ་མ་འདྲ་མ་འདྲ་འདུག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ཕལ་ཆེ་བ་འགྲོ་སྟངས་དེ་གཅིག་དེ་ད་ལྟ་སོ་སོའི་གི་ཇེ་ནེ་ཊིག་མེ་ཊི་རི་ཡལ་དེ་ཆགས་བསྡད་ཡོད་རེད། གཞན་དག་གཅིག་དེ་ད་ལྟ་བྷའི་ར་སི་གཞན་དག་དེ་འདྲ་བེད་སྤྱོད་བཏང་བྱས་ཆགས་ཀྱི་ཡོད་རེད། ཨ་ནི་གཞན་དག་གཅིག་དེ་ད་ལྟ་སྒོ་ང་བཟོ་འདྲ་དེ་འདྲའི་གི་ཅིག་མི་ཌི་ཡམ་དེ་འདྲའི་བེད་སྤྱོད་བཏང་བྱས་ཡང་ཁབ་བཟོ་ཡ་གི་བཟོ་སྟངས་བཟོ་ལུགས་དེ་འདྲའི་མ་འདྲ་མ་འདྲ་ཡོད་རེད། ལགས་ལགས་སེ། བཱལ་ཊི་མོར་ནས་ཇོན་ཧོབ་ཀིན་སི་གཙུག་ལག་སློབ་གྲྭ་ལ་ད་ལྟ་སློབ་དཔོན་གྱི་ཕྱག་ལས་གནང་བཞིན་པ་རེད། ཨ་ནི་འབུམ་རམས་པའི་ཕྱག་འཁྱེར་ཡོད་རེད། སྨན་པ་དཀོན་མཆོག་རྡོ་རྗེ་ལགས་ནས་ང་ཚོར་ད་རེས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་སྐོར་ལ་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།